རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ས་གནས་ནིའུ་ཡོག་འདི་བོད་རང་བཙན་རྒྱལ་ལོ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། བོད་རྒྱལ་ལོ། ད་ལྟ་ང་ཚོའི་གི་བོད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ས་དེ་ལ་ནི་བོད་པ་མང་པོ་ཡོང་ཤག་དེ་ལ་ང་ད་ལྟ་སླེབས་བསྡད་ཡོད། ཐུགས་གཅིག་བསྟན་ཆོག་ཅིག་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། ནི་ཕྱི་ཟླ་7པའི་གི་ཚེས་2ནས་བྱས་ནས་ད་ལྟ་བར་དུ་ད་ལྟ་ངས་སྐུ་ལུས་མེ་སྲེག་བཏང་ས་ད་ག་རང་ལ་ཉིན་དང་མཚན་མེད་པར་བོད་རིགས་སྤུན་ཟླ་རྣམ་པ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རང་བཙན་འཐབ་རྩོད་ལ་ལས་འགུལ་མང་པོ་སྤེལ་བསྡད་པ་རེད། ད་ཏ་རིག་19ལ་ཞག་49ཟིན་གྱི་རེད། ནི་ང་དེ་རིང་དེ་འབྱོར་ཐུབ་པའི་གི་དེ་དགའ་པོ་བྱུང་སོང་ཞུ་ཡིན་པ། ནི་ད་ད་ལྟ་བར་དུ་བྱུང་རྒྱུ་ཚང་མ་ལོ་རྣམ་པ་ཚོས་མཁྱེན་གྱི་རེད། ག་ཅི་ལབ་ན་ངོ་དེབ་ནང་ལོགས་ལ་ལས་འགུལ་ཡོད་རྒྱུ་སྐད་འབོད་ཡིན་པ། ད་ག་རེ་བྱུང་ནས་ཚང་མ་ལོ་རྣམ་ཅིག་དབུ་སྐྲ་བཞར་ཡས་ཀྱི་ལས་འགུལ་ཡིན་པ་ཡིན་ནའི་རེད། ཁབ་གཙག་རྒྱག་ཡིན་ནའི་རེད། ཚང་མ་ལོ་བྱས་ཡོད་རེད་བ། ཨ་ནི་མཚན་ལ་ཕྱག་ལས་གནང་མཁན། ཉིན་ལ་ཕྱག་ལས་གནང་མཁན་དེ་འདྲས་མང་པོ་ཡོད་རེད་བ། བྱས་ཙང་ད་ད་ལྟའི་གི་དུས་ཚོད་ད་ལྟ་བྱུང་དང་འབྱུང་བཞིན་པ་འདི་ཨ་ནི་མི་མང་རྣམ་པ། Evening prayer session ལབ་པ་དེ་ཞལ་འདོན་གནང་གི་འདུག་ཨ་ནི་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། ཚོགས་གཙོ་ལགས་ད་ལྟ་ཁྱུག་ཅིག་གསུང་གནང་དང་། ཨ་ལས་ཡང་ད་སྤྱིར་བཏང་འདི་དགོང་དག་ར་ཞིག་ལགས། དགེ་བཤེས་ལགས་དབུ་བཞུགས་ཀྱི་ཐོག་ནས་འདི་ཁོ་རང་ཚོ་ཉིན་གང་ལ་བཞུགས་ཡོད་རེད་པ། ལགས། དགོང་དག་ར་ཞིག་དེ་སྨོན་ལམ་ཅན་ལགས། གསུར་དང་འདི་བྱེད་ཀྱི་ཡོད་རེད་པ། ལགས། ཉི་མ་རྟག་པར་འདི་བྱེད་ཀྱི་ཡོད་རེད། ལགས། དེ་རྗེས་ཞོགས་ཀས་དགེ་བཤེས་ལགས་ཡིན་ད་ཞོགས་ཀས་སྔ་པོ་ནས་བཞུགས་ཡོད་རེད། མཚན་གསུང་དུ་ཚོགས་ཀྱི་དེ་རྗེས་ལ་དགེ་བཤེས་ལགས་བཞུགས་ཡོད་རེད་དགོང་དག་བར་དུ། ལགས། ཨ་ནི་དགོང་དག་ཆུ་ཚོད་8པ་9པ་བར་དུ་བཞུགས་ཀྱི་རེད། ལགས། 8པ་9པ་རྗེས་ལ་ཨ་ནི་མཚན་སྒྲུབ་མཁན་དེ་ཚོ་སླེབས་ཡོང་གི་ར། ལགས། དེ་བྱས་ཨ་ནི་ད་ཨ་ནི་སང་ཉིན་ནས་ང་ཚོ་འདི་གྲ་སྒྲིག་བྱེད་ཡ་ལ་འདི། ལགས། གྲོང་ཆུ་བཞི་སྒང་དྲུག་དབུས་ས་གཉིས་ཀྱི་གོ་སྒྲིག་བྱས་ནས་ད། ལགས། ཆུ་ཚོད་21རིང་ལ་ཟས་བཅད་ངོ་རྒོལ་བྱེད་ཡ་དེ། ཨ་ལས། ད་བེ་ནར་འདི་བཞག་ཚར་ཡིན། གྲ་སྒྲིག་བྱས་བྱས་ད། ལགས། སྐུ་ལྕོག་དང་འདི་ཚོ་བྱས། ལགས། ཨ་ནི་སང་ཉིན་སྔ་པོ་ནས་གནངས་ཉིན་ཀ་ ཞོགས་ཀས་བར་དུ་བྱས་ནས་ཆུ་ཚོད་2་ས་གཞི་རེད་ལ། ཟས་བཅད་ངོ་རྒོལ་བྱས་འདུག་བྱས་རེད། ཨ་ནི་གནངས་ཉིན་ཀ་ནི་ད་ང་ཞུ་སྒོ་སླེབས་ཚར་བ། ལགས། ཞུ་སྒོ་འདི་ད་འདི་ད་ང་ཚོ་ཆོག་མཆན་འདི་གཏན་འཁེལ་མ་སོང་མ་གཞི་འདི། ལགས། ཆོག་མཆན་འདི་ཞུས་བཞག་འདི་ཞེ་དྲག་ན་འདི་ལམ་ཁ་ཆ་ཚང་བཀག་ཡ། མོ་ཊ་ཚང་མ་བཀག་རེད་བ། ལགས། བཀག་བྱས་ཨ་ནི་འདི་ལས་ང་ཚོ་ཞེ་དགུ་གི་མཆོད་འབུལ་སྨོན་ལམ་འདི་བྱས། ཚོགས་ཕུལ་སྐུ་ཞབས་དང་ཚང་མི་མང་ཚང་མ་འདིར་གདན་རྒྱག་ཞུ་བྱས་རེད་བ། ཚེས་ག་དུས་ལ་ཞེ་དགུ་ལ། ཞེ་དགུ་ལ། ལགས་སོ། གནངས་ཉིན་ཀ། གནངས་ཉིན་ཀ་ཚེས་19་ལ། ལགས། ང་ཚོ་འདི་ཟས་བཅད་ངོ་རྒོལ་གྲུབ་པ་དང་གྲ་སྒྲིག་བྱས། ལགས། ཨ་ནི་ཚོགས་ཕུལ་འདི་ལ་ད་གཞིས་ཆགས་བྱེད་ཡོད་ཀྱི་མཆོད་འབུལ་སྨོན་ལམ་རྒྱག་ཞེ་དགུ་གི་སྨོན་ལམ་དེ། ལགས། འདི་བྱས་ཀྱི་འཆར་གཞི་ཡོད་རེད། ཡིན་ནའང་ལགས། ད་ང་ཚོ་ཆོག་མཆན་ཞུས་བཞག་རེད། ལས་སླ་པོ་མི་འདུག་ཆོག་མཆན་དེ་རག་མ་སོང་མ་གཏོགས་རེད། ལགས། ཨ་ནི་ད་ལྟ་རག་ཡོད་མ་རེད། ད་ཅི་བྱས་ན་རག་གི་རེད་དེ་རེད། ད་སོང་ན་ནི་སང་ཉིན་ནས་གྲ་སྒྲིག་བྱས་འདི་བྱས་ད། རེད། གནངས་ཉིན་གི་ཞེ་དགུ་དེ་དཔེ་འདི་ལ་ཟ་བཞིན་བྱས་པ་བྱས་རེད། རེད། གལ་སྲིད་ཆོག་མཆན་མ་རག་ན་སྤྱི་ཁང་ལ་ཡིན་རང་འཇགས་བྱས་རེད། ལགས། ལགས་ལགས། ད་ལྟ་ནིའུ་ཡོག་གི་ཆུ་ཚོད་ག་ཚོད་ཡིན་ན། ང་ནི་དཔེ་དུས་ཚོད་འཁྲུག་ཨ་ནི་འོང་འོང་ཁག་ཡོད་མ་རེད། ད་ལྟ། ད་ང་ཚོ་འདི་འཛིན་རུང་འདི་ཆུ་ཚོད་6་པ་ནས་འགོ་བཙུགས་དགོས་རེད་བ། 6་པ་ནས་བྱས། དེ་སྨོན་ལམ་བྱས། ཨ་ནི་དེ་རྗེས་ལ་སྐད་འབོད་ཅིག་བྱས། མཚན་མོ་ཡིན་དེ་བསྟན་རྒྱ་བོད་བྱས་དེ་བསྟན་རེད་བ། ལགས། སྐད་འབོད་ཅིག་བྱས་ཨ་ནི་འདི་ད་གྲོལ་འགྲོ་གི་རེད། དེ་རྗེས་ལ་མཚན་གྲོང་ཉིད་དུ་ཅིག་སླེབས་ཀྱི་རེད། ལགས། སང་ཉིན་ཞོགས་ཀས་ཆུ་ཚོད་8་པ་9་པ་བར་དུ་འདུག་གི་རེད། ཨ་ནི་སང་ཉིན་ཞོགས་ཀས་ང་ཚོ་སྔ་པོ་ནས་འདི་ཟས་བཅད་ངོ་རྒོལ་འགོ་བཙུགས་རེད་བ། ལགས། གནངས་ཉིན་གི་ཞོགས་ཀས་བར་དུ་མཚན་གང་བསྡད། ཨ་ནི་ཞོགས་ཀས་གནངས་ཉིན་གི་ཞོགས་ཀས་བར་དུ་བསྡད་རེད་བ། ལགས། ཨ་ནི་གནངས་ཉིན་ཀ་ང་ཚོ་ཞེ་དགུ་འཁེལ་ཚར་རེད་བ། རེད། ཨ་ནི་ཞེ་དགུ་གལ་སྲིད་འདི་ལ་ཆོག་མཆན་རག་པ་ཡིན་ན་ཆུ་ཚོད་5་པ་ནས་འགོ་བཙུགས་ཡ་རེད། ལགས་སོ། ཆུ་ཚོད་5་པ་ནས་ཨ་ནི་དགོང་དག་8་པ་9་པ་བར་དུ་ཞེ་དགུ་གི་མཆོད་འབུལ་སྨོན་ལམ་དང་ཚོགས། ལགས་སོ། ཕུལ། ལགས། ཨ་ནི་སྨོན་ལམ་བྱས་སྐུ་ཞབས་དེ་ཚོ་བཞུགས་ཁྲི་དང་སྐུ་མདུན་བཞུགས་ཁྲི་དེ་ཚང་མ་བཏབ་བྱས་པས་ད་གྲ་རྒྱས་པོ་བྱས་རེད། ལགས་སོ། ལགས། འོ་ཡ། ད་ཕལ་ཆེར་རག་འགྲོ་གི་རེད་བསམ། རག་འགྲོ། ལགས་སོ། ཡིན་ན་ལགས་སོ། ཆོག་མཆན་དེ་ཏོག་ཙམ་དུས་ཚོད་འགོར་གི་འདུག་ལམ་སང་ལམ་སང་བྱས་མི་འདུག་རེད། འགོར་གི་རེད། འོང་། ལགས་སོ། དེ་འདྲ་བྱས་ཀྱི་འཆར་གཞི་ཡོད་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལོ་ནིའུ་ཡོག་ལ་ཧ་ལས་པའི་གི་ལས་ཀ་ཡག་པོ་དཔེ་གནང་སོང་། བཀའ་དྲིན་ཆེ་སོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དེ། ད་དེ་ཞུ་གི་སྐྱོ་ན་ང་ཚོའི་གི་དེ་ལ་ད་ལྟ་ཕྱི་རྒྱལ་གྱི་ཧེ་ལོ། ཕྱི་རྒྱལ་གྱི་མི་མང་པོ་སླེབས་ཤག་བོད་པ་མ་ཡིན་པའི་གི་མི་པ་ར་པ་ར་ཡོང་གི་འདུག་དེ་ངེད་ལ་ཡང་རྒྱ་མི་མི་གཅིག་སླེབས་ནས་ཕ་གི་དེ་བས། Where are you from? Where are you from? Which country? No, we from here. We're Tibet. We're Tibet. Oh, Tibetan. ཨ་ལེ་ང་བསམ་པ་བོད་པ་མ་རེད་བསམ་སོང་། Japanese. Okay, ལགས་སོ། ལགས་འོང་དེ། བོད་པ་ཚོ་ཚང་མ་ལས་ཀ་བྱེད་དགོས་མཁན་ཚོ་བྱེད་དེ་སྐོར་ར་བརྒྱབ་ནས་ད་ཉིན་དང་མཚན་མེད་པ་ལ་དེ་མི་ཁྱེད་ཤ་ཞུ་ཡིན་པ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ། ད་ལྟ་ཅིག་དེ་ལ་གསོལ་ཇ་ཁོ་ཧྥི་ཇུས་དེ་ཆུ་རེད་བ། ཨོ་དེ་ཐང་སེ་ཡག་པོ་དེ་དེ་གསུངས་ན་ད་ད་ལྟ་རི་ཕི་རེ་ཤི་མེན་ཊི་གི་ཐོག་ལ་ལ། ཨོ་ག་ཅི་ལབ་ན་དེ་གནམ་གཤིས་ཚ་པོ་བྱས་རེད་བ། དེ་ཤེས་ཀྱི། དེ་ཆབ་དེ་ཚོ། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་བཀའ་དྲིན་ཆེ། ཨ་ནི་ད་ལྟ་དེ་ཚོ་ག་ནས་ག་ནས་ཡིན་ན་ད་ལྟ་ཇུས་དང་དེ་ཚོ་ག་འདྲས་རེད། མི་མང་གི་ཞལ་འདེབས་རེད་ག་འདྲས་རེད་ལ། ལགས། ཨོ་དེ་དཔེ་དགའ་བོ་བྱུང་སོང་། ད་དེ་རྗེས་ལ་མི་མང་པོ་ཡོང་གི་རེད། ཨ་ནི་དེ་ང་ད་ལྟ་ཨེར་པོར་ནས་ཡོང་། ཨ་ནི་དེ་ཅ་ལག་དེ་བཞག་བཞག་ཡ། དེ་ལགས་སོ། ད་ང་ཞལ་འདེབས་སྤྲོད་ག་འགྲོ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ད་སོ་སྨོན་ལམ་དོན་འགྲོ་ན། ས་ཆ་རྩ་ཆེན་པོ་དེ་འདྲས་ལ་སླེབས་སོང་དཀོན་མཆོག་ཕྱོགས་གཅིག་ནས་སེམས་པ་སྐྱོ་ནས་འགྲོ་ཆོག་ད་ཕྱོགས་གཉིས་པ་དེ་ལྟ་ར་ཡིན། དད་པ་སྐྱེ་གི་འདུག་ཨ་ནི་ཁོ་རང་ནི་ཁ་ནས་རྡོག་རྩ་གཅིག་སྒྲིལ་སྐོར་ལ་བཤད་ནས་དངོས་གནས་ནུས་པ་བཏོན་ཐུབ་མཁན་ད་བོད་ཀྱི་དཔའ་བོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་རེད། མི་གཅིག་གི་ནུས་པ་དེ་ད་ནུས་པ་བཏོན་ཐུབ་ཡས་དེ་ནམ་རྒྱུན་ནས་སོ་སོའི་གི་བཤད་པ་ཙམ་མ་ཡིན་པ་ཨ་ནི་དེ་རེད་དོ། སོ་སོའི་ལག་ལེན་བསྟར་མཁན་ཅིག་དགོས་དོ། དམངས་ཀྱིས་ལྟ་ཡས་དེ་ལག་ལེན་བསྟར་གི་རེད་བ། བཤད་པ་ལས་ལྷག་པ་ལག་ལེན་བསྟར་གི་རེད་བ། བྱས་ཙང་ལག་ལེན་བསྟར་མཁན་གྱི་མི། ལགས་སོ་རྣམ་པ་ཚོ། ད་ང་དེ་ཞིག་བཞག་བཞག་གི་ཡིན། ཨ་ནི་སང་ཉིན་ཟས་བཅད་ངོ་རྒོལ་བྱས་ཁ་ཚ་ཡིན་ཏེ། བོད་མི་མང་གི་སྤྱི་འཐུས་མཁན་པ་ཀུན་དགའ་བསོད་སྟོབས་མཆོག་དང་བོད་མི་མང་གི་སྤྱི་ཟུར་དགེ་བཤེས་སྨོན་ལམ་མཐར་ཕྱིན་ད་ལྟ་དབུས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཁོང་རྣམ་པ་གཉིས་ཡང་ཕ་གིའི་གནམ་གྲུ་ཐང་ཁ་ནས་ཤར་རྒྱག་དེ་ཕེབས་ནས་དངོས་གནས་ཁོ་རང་ཧང་སང་ཡག་པོ་བྱུང་སོང་། ནི་ཁེ་ན་ཌ་ལ་ནི་ང་ཚོ་བོད་མི་མང་གི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་མཆོག་ཕ་གིར་ལས་འགུལ་སྤེལ་བྱས་ཏེ་ངས་དེ་བ་ལ་ཧྥ་རན་སི་ལ་དགེ་བཤེས་ཕན་བདེ་ལགས་དང་ཨ་ནི་མཁན་པོ་བསྟན་པ་ཡར་འཕེལ་ལགས་ཁོང་རྣམ་པ་བྱས། འདི་ངེད་ལ་ཡང་བོད་མི་མང་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་མཆོག་ཡང་ཕེབས་པ་རེད། ཨ་ནི་ལས་འགུལ་ཧ་ལས་པ་ཡག་པོ་ཡོད་ས། ད་ངེད་ཀྱིས་ད་ལྟ་མཚན་བོད་ཡ་དེ་ཚོ་བྱས་ཡོད་ན་དགོངས་དག་ཞུ་ཡ་ཡིན། གཟུགས་པོ་གང་ཚོ་དཀའ་ལས་ཁག་བསྡད་ཤག་ད་ལྟ། འོ་འདི་འདྲས་རེད། རྒྱ་གར་ལ་ནི་ལས་འགུལ་ཧ་ལས་ཡག་པོ་སྤེལ་གི་འདུག་ངེད་ཀྱིས་མཐོང་ཡ་དེ་ད་ད་ལྟ་བོད་མི་མང་གི་སྤྱི་འཐུས་ནི་དབང་འདུས་རྡོ་རྗེ་ལགས་ཀྱིས་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཧ་ལས་པའི་གི་ལས་འགུལ་མང་པོ་སྤེལ་ཤག་ཚང་མ་ལ་འགྲིག་གི་འདུག་ཞུ་ཡ་ཡིན་པ། ཨ་ནི་ལས་འགུལ་སྤེལ་གནང་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ད་ལྟའི་དངོས་གནས་ཁོ་རང་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡིན་པ། རྣམ་པ་ཚོ་གིས་མཁྱེན་གྱི་རེད། ང་རང་ཚོ་གི་དགེ་བཤེས་ལགས་ཁོ་ཚོས་ཉི་མ་དང་པོ་ནས་ཕྱི་ནས་ཐར་བ་ཉི་མ་45་དེ་རུ་ད་རེས་དེ་བར་དུ་ཉིན་ལྟར་རེ་བཞིན་དེ་ལ་ཁོ་ཞལ་འདོན་སྐྱོར་ཡ་དང་ཅིག་མཉམ་ཞུགས་གནང་ཡ། དངོས་གནས་ཁོ་རང་ལས་འགུལ་ལ་མཉམ་ཞུགས་གནང་ནས་བཞུགས་པ་རེད། ཨ་ནི་དེ་མ་ཡིན་པའི་གི་དེ་ལ་ད་ལྟ་ཡོད་སྐྱོར་ཚང་མ་ལོག་གི་ཧ་ལས་པའི་གི་རང་བཙན་འཐབ་རྩོད་ཆེད་དུ་མཉམ་ཞུགས་གནང་ཡ་བྱས། ཨ་ནི་ནུས་པ་མཉམ་སྤུངས་ལབ་ཡ་དེ་ནུས་པ་མཉམ་སྤུངས་དངོས་གནས་དེ་འདི་རེད། ད་ཁ་ནས་བཤད་པ་ཙམ་མ་ཡིན་པ་དངོས་གནས་ཁོ་རང་བོད་མི་རིགས་ཀྱི་སེམས་ལ་ད་ག་རེ་དགོས་འདུག་ལབ་ཡ་དེ་རང་ང་ཚོ་ལ་རང་བཙན་དེ་གལ་ཆེན་པོ་ཡིན་སྐྱོར་དེ། ཨ་ནི་མི་གླེན་པ་དེ་འདྲ་ཡིན་ན་མ་གཏོགས་ཚང་མས་ཀྱིས་ད་ལྟ་ལས་འགུལ་སྤེལ་སྟངས་ཀྱི་ཐོག་ནས་ཧ་གོ་དགོས་ཀྱི་འདུག་ཨ། ཨ་ནི་མི་གཅིག་གིས་སྐུ་ལུས་མེར་སྲེག་བཏང་ཡ་ལབ་ཡ་དེ་ག་བ་ལས་སླ་བོ་ཡོད་རེད། དེ་སོ་སོ་གིས་ཨོ་ང་གཞས་འཁྲབ་ཐུབ་མི་འདུག་ང་སྐད་རྒྱབ་བཅུག་མི་འདུག་ལབ་ནས་སྐུ་ལུས་མེར་སྲེག་བཏང་གི་རེད་པས། དེ་ཚོ་གལ་ཆེན་པོ་ཡིན་པ་ཡིན་ནའི་སྐུ་ལུས་མེར་སྲེག་ད་དེ་འདྲ་བཏང་གི་མ་རེད་ད། སྐུ་ལུས་མེར་སྲེག་ལབ་ཡ་དེ་བཏང་བ་ལ་སོ་སོའི་གི་དངོས་གནས་ཁོ་རང་རྦད་ཁོ་རང་གལ་ཆེན་གྱི་ད་ལས་འགུལ་ཅིག་ཡིན་དགོས་ཀྱི་རེད་བ། ད་དེ་རང་བཙན་འཐབ་རྩོད་དེ་རེད་བ། དེ་ཙང་རང་བཙན་འཐབ་རྩོད་བྱེད་ཡ་ལ་ཁོ་རང་གིས་ཞལ་ཆེམས་ནང་གསུངས་པ་ནང་བཞིན་བོད་མི་རྣམ་པ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་ལས་འགུལ་སྤེལ་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་རང་བཙན་འཐབ་རྩོད་ཀྱི་དོན་དག་ལ་དཀའ་ལས་རྒྱག་ཤོག་ཁོང་གིས་གསུངས་པ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དངོས་གནས་ལམ་སྟོན་གནང་མཁན་ལ་དུས་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ལམ་སྟོན་གནང་མཁན། སྤྱི་ཚོགས་ནང་ལ་དཀྲུག་མ་བཏང་དཀྲུག་མ་བསྡད་མཁན་དངོས་གནས་ཁོ་རང་དཔའ་བོ་བློ་དགའ་རང་བཙན་ཁོ་རང་ད་དངོས་གནས་ཁོ་རང་མི་ཚང་མས་ཀྱིས་མཁྱེན་གྱི་རེད། མཐའ་མ་དེ་ལ་སྐར་མ་6་ལྷག་གི་སྐད་ཆ་བཀའ་མོལ་གནང་རྒྱུ་དེ་ནང་ལོགས་ལས་དངོས་གནས་སུ་གཅིག་ལ་སྡུག་ཅག་དེ་འདྲས་མེད་པ། ག་རེ་ཁ་ཐུག་དངོས་གནས་ཁོ་རང་བོད་མི་མང་བོད་སྤྱི་ལ་ཕན་ཡག་གི་རང་བཙན་འཐབ་རྩོད་ལ་ཕན་ཡག་གི་བཀའ་མོལ་གནང་སོང་བ། མི་ལ་ཡ་དེ་དེ་འདྲས་འདྲ་བོ་དགོས། རྒན་ལྷ་བཟང་ཚེ་རིང་ལགས་ནི་ད་མ་གྲོངས་པ་རེད། གཤེགས་པ་རེད། དེ་མ་ཡིན་པའི་གི་སྐུ་ལུས་མེར་སྲེག་བཏང་མཁན་170་གཞན་པ་དེ་འདྲས་ཡོད་རེད། ད་དེ་ཚོ་ཚང་མས་གི་བོད་རང་བཙན་ཆེད་དུ་སྐུ་ལུས་མེར་སྲེག་བཏང་བ་རེད་མ་གཏོགས་ད་ག་སྐྱིད་སྡུག་ཆེད་དུ་མ་རེད་བ། བྱས་ཙང་ངེད་ཀྱི་འབོད་སྐུལ་ཞུ་ཡ་ལ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ང་ཚོའི་བོད་ཀྱི་དཔའ་བོ་རང་བཙན་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཞལ་ཆེམས་བཞག་རྒྱུ་དེ་ལ་ཨ་ནི་བེད་སྤྱོད་ལོག་པ་མ་བཏང་རོགས་གྱིས། དེ་ལ་འགྱུར་བ་དེ་འདྲ་མ་བཏང་རོགས་གྱིས་ཞུ་ཡ་ཡིན་པ། དེ་འདྲ་བྱས་ན་ད་དངོས་གནས་ཁོ་རང་ནི་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ད་ལྟ་མི་གཅིག་གི་བཀའ་དྲིན་གྱིས་དངོས་གནས་ཁོ་རང་དེ་འདྲས་ཀྱི་མཐུན་འབྲེལ་གྱི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ལས་འགུལ་སྤེལ་གནང་གི་ཡོད་རེད། འཛམ་གླིང་རྒྱལ་ཡོངས་ལ་ད་ལྟ་བར་དུ་བྱུང་མ་མྱོང་ཡོང་གི་སྐད་གྲགས་ཚ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བོད་པའི་གི་འཐབ་རྩོད་འདི་ད་དེ་ལ་དངོས་གནས་ཁོ་རང་གོ་སྐབས་དེ་གོ་སྐབས་འདི་ཟིན་དགོས་སྐོར་ད་ང་ལ་དཔའ་བའི་གི་ཧྲམ་འཁྲབ་དགོས་ཡ་དང་ཨ་ནི་ལྕགས་འདི་ཚ་བོ་ཡིན་དུས་གཏོང་དགོས་རེད་ལབ་ཡ་ཅིག་འདུག་ཨ། འདི་བཟོ་ལྟ་རྒྱབ་བཟོ་ལྟ་བཟོས་ཐུབ་ཀྱི་རེད་ལབ་ཡ་འདུག་ཨ། འོ་འདི་གི་ཐོག་ནས་ཨ་ནི་ད་དངོས་གནས་ཁོ་རང་ད་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་བོད་པ་རྣམ་པ་གིས་ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་གི་ད་འདི་པར་དེ་བ་ལ་ཡང་ཅིག་བར་ཆད་བཏང་མཁན་གྱི་མི་རེ་ཟུང་ཅིག་བྱུང་གི་འདུག་ཨ་ནི་འདི་ཅིག་ཁས་ལ་ཡས་ཡོད་མ་རེད། ཁོང་རྣམ་པ་ཅིག་ཁོ་རང་ཚོ་དུས་ཚོད་གཅིག་སླེབས་དུས་ཙམ་པ་ལ་ནི་བདེན་པའི་ལམ་ལ་ཡོང་ཡས་ཀྱི་ཨ་ནི་སྨོན་ལམ། ལམ་ཅིག་རྒྱག་གི་ཡོད་ཞུ་ཡ་ཡིན་པ། ཨ་ནི་སང་ཉིན་དེ་ལ་བོད་མི་མང་གི་སྤྱི་ཟུར་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་བོད་མི་མང་གི་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་གཉིས་དེ་ལ་མི་མང་གི་མཉམ་དུ་ཨ་ནི་ཟས་བཅད་ངོ་རྒོལ་ལ་མཉམ་ཞུགས་གནང་གི་རེད། ཨ་ནི་ད་ལྟ་ཕེབས་མཁན་ཡོད་ན་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན་པ། ལགས་སོ། ཨ་ནི་ང་ཏོག་ཙམ་ང་མཚམས་བཞག་གི་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། བོད་རྒྱལ་ལོ། རང་བཙན་རྒྱལ་ལོ། བོད་ཀྱི་བདེན་པ་འཐབ་རྩོད་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། བདེན་པའི་འཐབ་རྩོད་རྒྱལ་ལོ། བོད་རྒྱལ་ལོ། མཚམས་བཞག་གི་ཡིན། སྐུ་ཚེ་རིང་།